ཁྱེད་ཕྱོགས་ལ་མཆོང་། བསམ་བློ་ནང་འཁོར། ཁྱེད་ཡང་ཡང་མཐོང་། ངའི་སེམས་འདི་སྨྱོ། ཁྱེད་མེད་དུས་སྐྱོ། ཕྱོགས་བཞི་ལ་འཐོར། ཁྱེད་ག་ས་མཐོང་། ང་ཁྱེད་ལ་མཐོང་། ཁྱེད་ཕྱོགས་ལ་མཆོང་། བསམ་བློ་ནང་འཁོར། ཁྱེད་ཡང་ཡང་མཐོང་། ངའི་སེམས་འདི་སྨྱོ། ཁྱེད་མེད་དུས་སྐྱོ། ཕྱོགས་བཞི་ལ་འཐོར། ཁྱེད་ག་ས་མཐོང་། ཁྱེད་མཛའ་བོ་རེད། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚང་མ་ལ་ཡ། ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་ཡ། ཨ་ནི་ངེད་ཀྱི་བརྙན་ཐུང་གི་བརྒྱུད་ལམ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཡ། ཨ་ནི་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ད་ང་སྐད་ཆ་མ་བཤད་ནས་རྒྱུན་རིང་པོ་འགྲོ་སོང་རོ། ཨ་ནི་དམིགས་བསལ་གྱི་ཡ་ང་ཚོས་སྐད་ཆ་བཤད་ནས་ང་ཚོ་བརྙན་ཐུང་བཟོས་འབྱོར་བ། ང་ཚོས་ཝི་ལོག་ལས་འབྱོར་བ་འདི་མ་བྱས་ནས་རྒྱུན་རིང་པོ་འགྲོ་སོང་རོ། ཨ་ནི་ང་འདི་བར་ལ་ཡ་ཨ་ནི་གློག་བརྙན་བཟོ་ཡ་དང་འདི་འདྲའི་སྒང་ལ་ནི་ཅིག་བྲེལ་བ་ཚ་པོ་འདྲ་ཆགས་བྱས། ཨ་ནི་ང་སྐད་ཆ་བཤད་བྱས་ཨ་ནི་བརྙན་ཐུང་བཟོ་ཡ་འདི་ཨ་ནི་བཟོ་ཡ་གོ་སྐབས་བྱུང་མ་སོང་། ཨོ་ད་ལྟ་ང་དེ་ཨ་ནི་གནས་ཆུང་གི་དགོན་པ་གནས་ཆུང་གི་ཆོས་ཚོགས་ཕུ་ཀིབ་སི་ལ་ནིའུ་ཡོག་སི་ཊེཊ་ལ་འདུག་བྱས་ནས་ཨ་ནི་ང་རང་ནང་མི་མཉམ་པོ་འདུག་བྱས་ནས་སླེབས་བསྡད་ཡོད། ཉི་མ་གཉིས་གསུམ་ཅིག་རིང་ང་འདུག་བྱས་ནས་ལྷོད་ལྷོད་བྱས་ནས་འདི་མཉམ་དུ་ཡ་ཤར་དུ་ཤོར་ལ་མཆོད་མཇལ་མཉམ་དུ་ལ་ཡ་རྒྱལ་བའི་སྐུ་ཡི་འཁྲུངས་སྐར་འདི་འདི་ལ་ཡ་གནས་ཆུང་དགོན་པ་རང་ལ་ཡ་འདུག་བྱས་ནས་ང་རང་ལྷོད་ལྷོད་བྱས་ནས་སྨོན་ལམ་ཅིག་འདོན་ན་བསམ་ནས་འདུག་བྱས་ནས་སླེབས་བསྡད་ཡོད། ཨ་ནི་གནས་ཆུང་དགོན་པ་ས་ཆ་དཔེ་མ་སྲིད་སྐྱིད་པོ་རེད་ཤག་ཨ་ནི་དེ་ལ་ཡ་མགྲོན་ཁང་མགྲོན་པོ་འདི་ཚོ་ཆེད་དུ་ཉལ་ས་མགྲོན་ཁང་ཡང་འདུག་ཨ་ནི་གཟུགས་པོ་བསིལ་ས་ཆུ་རྐྱལ་རྒྱབ་ས་སུ་མིང་པུལ་ཡང་འདུག་ཨ་ནི་མཐུན་རྐྱེན་འཛོམས་པོ་རེད་ཤག་ཨ་ནི་ཁོ་ཁབ་ཚང་ཁབ་ཚང་བྱས་འདུག་བྱས་ནས་ཁ་ལག་བཟོ་ས་ཞལ་ལག་བཟོ་ས་གི་ཐབ་ཚང་དང་དེ་འདྲ་ཡང་འདུག་ས་ཆ་དཔེ་མ་སྲིད་སྐྱིད་པོ་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་དེ་ལ་ཡ་ཨ་ནི་མཆོད་མཇལ་མཆོད་མཇལ་རེད། སོ་སོ་རེད། སྨོན་ལམ་འདོན་ཡས་ཡིན་ནི་རེད། དཔེ་ཆ་ཀློག་ཡས་ཡིན་ནི་རེད། ཨ་ནི་སྒོམ་ཉམས་ལེན་རྒྱག་ཡས་ཡིན་ནི་རེད། ག་རེ་ཡིན་ནི་རེད། མཐུན་རྐྱེན་འཇམ་པོ་རེད་ཤག་ལབ་ནས་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་དེ་ལ་སོ་སོ་ནང་མི་མཉམ་དུ་འདུག་བཞིན་དུས་ཚོད་བཟོས་བྱས་འདུག་བཞིན་ཕེབས་ཐུབ་ན་དཔེ་མ་སྲིད་ཡག་པོ་ཡོང་ས་རེད། ཨ་ནི་དེ་ལ་བསྡད་ཡག་གི་རིན་པ་འདི་འདྲ་ནི་དམིགས་བསལ་གྱི་འདི་འདྲ་ནི་ཐག་གཅོད་བྱེད་རྒྱུ་འདི་རིན་པ་འདི་མི་འདུག་རིན་མེད་འདྲ་པོ་རེད་ཤག་ཨ་ནི་སོ་སོ་གི་སོ་སོ་ངོས་ནས་ཨ་ནི་ག་ཚོད་ཀྱི་ཞལ་འདེབས་འདྲ་པོ་ཚུད་བྱས་ཨ་ནི་སོ་སོ་ག་ཚོད་ཀྱི་གནང་གནང་རེད་ཤག་ཨ་ནི་ཞལ་ལག་དེ་གའི་ཚང་མ་སོ་སོའི་གི་མི་ནས་ཡ་ཉོས་བྱས་ཁས་ལེན་ན་ཐབས་ཇུས་ཚང་མ་དེ་ལ་འདུག་མཐུན་རྐྱེན་འཇམ་པོ་རེད་ཤག་ལབ་ནས་ཞུ་ཡ་ཡིན། ཨོ་ད་ང་ཚོ་དེ་ཨ་ནི་ཚོགས་ཆུང་ཆུང་ཞིག་བཏང་ཡ་གི་གྲ་སྒྲིག་འདི་ཚང་མ་བྱས་ཚར་ཤག་སྐུ་ཞབས་དཔལ་རྡོར་ལགས་ཀྱིས་ཨ་ནི་པཱ་ལགས་ཨ་མ་ལགས་དེ་བཞུགས་ཤག་པཱ་ལགས་ཨ་མ་ལགས་གྲ་སྒྲིག་ཡིན་པས། ཚོགས་བཏང་ཡ་གྲ་སྒྲིག་ཡིན་པས་ད་རེས། ཡ་ཡ། དེ་དག་ཀུན་བདག་དང་གདུག་པའི་བློ་ངན་རབ་ཏུ་ནི། བླང་དོར་བྱེད་པའི་བློ་མིག་མྱུར་ཐོབ་ཅིང་། རིགས་ཀྱི་གདུལ་བྱ་མུན་པ་ཡོངས་སངས་ཏེ། ཆོས་སྲིད་རང་དབང་གཙང་བའི་སྣང་བ་སྤེལ། རྒྱལ་བློན་བཙན་པོ་དུ་མས་བཀའ་བསྒོས་ཤིང་། ད་ལྟ་རིག་འཛིན་རྣལ་འབྱོར་བདག་ཅག་གིས། གདུང་ཤུགས་དྲག་པོས་མཆོད་ཅིང་བསྙེན་བཀུར་ན། རང་རང་མཐུ་སྟོབས་ནུས་པའི་དབང་ཡོངས་ཀྱིས། རང་ཡུལ་གངས་ཅན་ཞིང་དུ་བདེ་སྐྱིད་སྤེལ། མྱུར་དུ་བཞེད་པའི་རྣམ་བཞིའི་ཕྲིན་ལས་ཀྱི། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པ་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་པའི་རབ་ཏུ་བསྔོ་བར་བགྱི། ཀོ་ནི་གུ་ར་ག་ཡེ་དགྲ་ཡི་དཔུང་ལ་རྣམ་པར་འཇོམས་པ་འཆང་། ས་གཞི་ང་ལ་ཕྱག་གི་ཐུགས་ཀྱི་ནུས་ཤེས་ཀྱི་སྡོང་པོ་འཁྲུངས་ངེས་ཏིང་འཛིན་གྱི་ཧོང་གི་རིག་པ་བདེན་པ་རྣམས་ལ་ཤེས་མོ་སྙིང་གི་བདེ་སྤྱོད་ཉིད་མོ་སོགས་ཡང་དང་ཡང་དུ་ལྡན་པའི་བདེ་བ་ཆེན་པོའི་གཙོ་བོ་ཉིད་མོ། ཨ་ནི་སྐུ་ཞབས་དཔལ་རྡོར་ལགས་དེ་རྒྱུན་རིང་ལོས་ནས་སྐུ་ཞབས་དཔལ་རྡོར་ལགས་དེ་བཞུགས་བསྡད་ན། ཨ་ནི་སྐུ་ཞབས་དཔལ་རྡོར་ལགས་དེ་གནས་ཆུང་གི་ཆོས་ཚོགས་དེ་འབྱུང་ཁུངས་དེ་དུམ་དུམ་ཅིག་གསུང་རོགས་གནང་དང་། ཨོ་དེ་བཀྲ་ཤིས་བདེ་ལེགས། ད་འདི་རེད། ང་འདིར་སླེབས་ནས་ད་ལོ་3་དང་ཕྱེད་ཀ་4་ཟ་མ་ཟིན་ཙམ་འགྲོ་གི་ཡོད་རེད། འདི་དང་པོ་སྤྱིར་བཏང་ང་ཚོ་ཆོས་ཚོགས་མི་གེ་1995་ནས་བཅས་བཙུགས་བྱས་ཆོས་ཚོགས་དེ་མེན་ཧ་ཏན་དང་དེ་ཀུན་སི་ལ་ཡོད་རེད། འདི་སྦྱིན་བདག་འདི་གི་ས་ཆ་འདི་གནང་ནས་ཨ་ནི་ང་ཚོ་འདིར་ཡ་ད་ནི་2019་ལ་ང་ཡར་སྤོས། འདི་ད་ལྟ་བར་དུ་འདི་འདྲ་སེ་སྐུ་ངོར་ཕུལ་བྱས་འདི་སྦྱིན་བདག་འདི་སྐུ་ངོ་དགེ་ཕྲུག་རེད། ང་ཚོ་སྐུ་ངོ་སྐུ་མདུན་དགེ་ཕྲུག་བྱས་ཨ་ནི་ང་ཚོ་ཆོས་ཚོགས་ལ་འབྲེལ་བ་ཡོང་བ་ཞིག་རེད། ཆོས་ཚོགས་དེ་ང་ཚོ་འདིར་སྤོས་ད་ལྟ་བར་འདི་འདྲ་སེ་ལོ་4་ཕྱིན་སོང་ལ། རེད། ད་དབྱར་ཁའི་རིང་ལ་མང་པོ་ཡོང་གི་འདུག་ད་ཧི་མ་ལ་ཡའི་རི་རྒྱུད་ཡོད་རེད། འབྲུག་པ་ཡོད་རེད། ད་ནི་བོད་པ་ད་ཅང་ཅང་ད་ལྟ་ཕྱི་རྒྱལ་ཚོ་ཞེ་དྲག་ཡོང་གི་ཡོད་མ་རེད། ང་ཚོ་འདི་ནང་པ་ཆོས་ཚོགས་འབྲེལ་བ་ཡོད་ཁོ་རང་ང་རང་བོད་པ་ནང་ཚོགས་རང་དེ་ཕེབས་ཀྱི་ཡོད་རེད། ཨ་ནི་དེ་ལ་མི་ཁང་པ་འདི་ནང་མི་20་ ཛ་ཅི་ཟེར་དེ་མི་ཁང་པ་ཆུང་བ་དེ་ལ་མི་11་དེ་འདྲ་བསྡད་ཀྱི་རེད། ཨ་ནི་དེ་ཆུ་རྒལ་ས་ཚང་མ་ཡོད་རེད། གཡས་གཡོན་ལ་ཁྱམས་ས་ཨའུ་ཙི་ཡོད་རེད། རི་ལ་ཡར་འགྲོ་ས་ཡོད་རེད། ཡང་ཁ་ཐུག་འགྲོ་ས་ཡོད་རེད། ཆུ་རྒལ་འགྲོ་ས་ཡོད། ཐག་ཉེ་པོ་ཡོད་རེད། ད་ག་ནང་བཞིན་ཆོས་ཚོགས་གཞན་དག་ཚོ་དེ་ནས་དགོན་པ་གཉིས་གསུམ་ཞིག་ཉེ་པོ་ཡོད་རེད། ས་སྐྱ་རིན་པོ་ཆེ་དགོན་པ་བྱས། ད་ག་ནང་བཞིན་གྱི་དཔལ་སྤུངས་དགོན་པ་བྱས། དེ་སི་ཏུ་རིན་པོ་ཆེ་དཔེ་ཡག་པོ་འདུག་དགོན་པ་མཇལ་སྤྲོ་པོ་ཞེ་པོ་དེ་འདྲ་འདུག་བྱིན་རླབས་ཆེན་པོ་དེ་འདྲ་ཡོད་རེད། ང་ཚོ་ད་ལྟ་བོད་པའི་ལ་ཕྲུ་གུ་གཞོན་སྐྱེས་ཚོ་ལ་ལོ་གཅིག་ལ་ཨ་ལས་གཅིག་བདུན་ཕྲག་གཅིག་གཉིས་ཅིག་ཨ་ནི་ཕྲུ་གུ་ཚོ་ལ་སློབ་སྦྱོང་སྤྲད། དེ་འདྲས་ལ་ཡང་མཁས་དབང་དེ་འདྲས་གདན་འདྲེན་ཞུས་བྱས་འཆར་གཞི་སྔོན་མ་འགོ་བཙུགས་རེད། ད་ནི་ད་ལོ་ང་ཀ་ལ་ཅིག་ག་རེ་ཟེར་དགོས་རེད། ད་སློབ་ཁྲིད་གནང་མཁན་ཡག་པོ་ཞིག་རག་མ་སོང་། ད་གཞུག་མའི་ལོ་ཡང་དེ་འདྲས་ཐུབ་པའི་འཆར་གཞི་བྱེད་ཀྱི་ཡོད། ང་ཚོ་སྤྱིར་བཏང་ལོ་རེ་ལ་དེ་འདྲས་རེ་རེ་ཕྲུ་གུ་གཞོན་སྐྱེས་ཚོ་ཆེད་དུ་ཅིག་བྱེད་དགོས་བསམ་གྱི་ཡོད། སྔོན་མ་ང་ཚོ་2021་ལ་ང་ཚོ་གཅིག་བྱས་པ་ཡིན། དེ་ལ་ཡག་པོ་བྱུང་སོང་། ཕྲུ་གུ་20 18་ཙམ་ཞིག་ཡོད་རེད། ཁོང་ཚོ་དེ་ལ་ཉི་མ་ལྔ་ལྷོད་ལྷོད་ཞིག་བསྡད། ཨ་ནི་དེ་ང་ཚོ་ཞོགས་ཀའི་ལུས་རྩལ་བྱས། ཨ་ནི་དེ་ནས་སྒོམ་རྒྱག་ཡ་བྱས། དེ་ནས་བོད་པའི་ཞལ་འདོན། དེ་ནས་རྒྱལ་རབས་ཆོས་འབྱུང་། ཨ་ནི་ད་ག་ནང་བཞིན་གྱི་ག་ལོ་རིག་གཞུང་སྐོར་ལ་སྐད་ཆ་ཞིག་བཀའ་མོལ་གནང་སྟངས་རེད། དེ་གི་ཆ་ཞེ་ས་དེ་འདྲ། ཨེ་མོ་རི་ཡུ་ནི་ཝར་སི་ཊི་དགེ་བཤེས་དགྲ་འདུལ་ལགས་དང་། ཨ་ནི་ཨེ་མོ་རི་ཡུ་ནི་ཝར་སི་ཊི་ནས་ཚེ་དབང་རིག་འཛིན་ལགས། ཁོ་རང་གཉིས་མཁས་དབང་གཉིས་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ནང་པའི་ཆོས་དང་རིག་གཞུང་སྐོར་ལ་མཚན་ཉིད་དེ་འདྲ་ཕྲུ་གུ་ལ་དཔེ་བསླབ་སྟངས་མཁས་པ་དཔེ་མི་སྲིད་ཡག་པོ་འདུག་དེ་འདི་གདན་འདྲེན་ཞུས་ནས་ང་ཚོ་དེ་བཙུགས་པ་རེད། ཟླ་ཉིན་ལོ་གཅིག་གོང་ལ། ད་ད་ལོ་ཁོ་རང་གཉིས་ཆ་ཐུགས་བྲེལ་ཞེ་པོ་བྱས་བྱས་བྱུང་མ་སོང་། རྗེས་མ་ལོ་ཡང་དེ་ཕྲུ་གུ་20་རྩ་གྲངས་ཅིག་རག་ཐུབ་པའི་ཐབས་ཤེས་བྱས་བྱས། ཨ་ནི་ང་ཚོ་དེ་ལས་ཏོག་ཙམ་རྒྱ་ཆེ་བ་འདྲ་བྱས་ན་བསམ་བསམ་ཡོད། ང་འདི་ང་ཚོ་ཆོས་ཚོགས་རང་ནས་གོ་སྒྲིག་ཞུ་གི་ཡོད། དེ་གའི་རྡ་རམ་ས་ནས་རེད། ག་བ་ཡིན་ན་ང་ཚོ་ད་རིས་མེད་ཀྱི་སོང་ཙང་ད་མི་རིགས་ཡོངས་རྫོགས་ཡོང་ས་ཆགས་བསྡད་ཡོད་རེད། བླ་མ་ཡོངས་རྫོགས་ཕེབས་ས་རེད་ཆགས་བསྡད་ཡོད་རེད། བོད་རྡ་རམ་ས་ལ་ད་ག་རེད། འདི་ལ་ང་ཚོ་ད་ག་རང་ཞབས་ཕྱི་ཞུ་གི་ཡོད། གྲྭ་ཚང་བཀའ་དགོངས་ནང་བཞིན། ཨ་ནི་དམིགས་བསལ་ང་ཚོ་ཡིན་ནའི་གྲྭ་ཚང་བཀའ་གནང་ཡིན། དེ་ལ་ད་གཞོན་སྐྱེས་ཚོ་ལ་རོགས་པ་ག་རེ་བྱེད་དགོས་ན་བྱེད་རོགས་བྱེད་ཟེར་བྱས་ཁྱེད་རང་ཚོ་འཚུབ་འཚུབ་བྱེད་ཤོག་ཟེར་བཀའ་ཕེབས་ཀྱི་ཡོད་རེད། གྲྭ་ཚང་དབུ་བཞུགས་སྐུ་ངོ་རེད། ད་ག་ནང་བཞིན་ལྷན་རྒྱས་རྣམ་པ་ཚོ་གིས་དེ་གསུང་གི་ཡོད་རེད། དེ་ང་ཚོ་དེ་ལ་གཞོན་སྐྱེས་ཚོ་ལ་ཤེས་ཡོན་དང་བོད་ཀྱི་སྐད་རིགས་དང་འདི་ཚོ་ཐོག་ལ་རོགས་པ་ག་བྱེད་ཐུབ་ན་ང་ཚོ་ཡིན་ནའི་གྲྭ་ཚང་ནས་ཐུགས་དགྱེས་པོ་ཐོག་ནས་བཀའ་འཁྲོལ་གནང་གི་འདུག་དཔེ་ཡག་པོ་ཡོད། དེ་བྱས་ཙང་ཚང་མ་ལ་ཨ་ནི་ཕྲུ་གུ་ཚོ་འཕྲོ་བརླག་མ་ཐེབས་བྱས་བྱས་ག་ཚོད་དེ་བ་ག་རེ་ཞུ་དགོས་དང་ང་ཚོ་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གཞོན་སྐྱེས་དེ་ད་ང་ཚོ་མི་རིགས་ཀྱི་རྩ་བ་སོང་ཙང་ད་ང་ཚོ་མི་རིགས་ཉུང་ཉུང་བྱས་དེའི་སྒང་ལ་དགྲ་མང་པོ་བྱེད་དུས་ད་ང་ཚོ་རྩ་མེད་འགྲོ་འགྲོ་བྱེད་ཀྱི་འདུག་འདིའི་ཆེད་དུ་ད་གཞོན་སྐྱེས་དེ་གི་ད་མི་ཚང་མས་ཤུགས་རྒྱག་རོགས་ཞུ་ཡ་ཡིན། ཨ་ནི་དེའི་ཆེད་དུ་ང་ཚོས་གང་ཐུབ་ཐུབ་ཞུ་གི་ཡིན། ཞུ་རྩིས་ཡོད། ཐུགས་རྗེ་ཆེ། ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། སྐུ་ཞབས་དཔལ་རྡོར་ལགས་ཐུགས་རྗེ་གནང་། ནམ་མཁའ་ལ་ཡིབ་པའི་སྐར་ཚོམ་དེ་ཁྱོད་ལ་ཕོག་ན། ང་ལ་བརྩེ་དུང་དེ་ཁྱོད་ཀྱིས་གནང་ཐུབ་བསམ། སེམས་ཀྱི་ཟླ་བའི་ལྷ་མོ། ཟླ་བའི་ལྷ་མོ། ཁྱོད་རང་ལ་བཅངས་པའི་བརྩེ་བ་དེ་ཅི་ཐུབ་མེད་པ་ཡང་མི་ལ་དང་ལེ་རེད། ཁྱོད་རང་ལ་སྤྲད་པའི་སྐལ་བ་ཞིག་དེ་ཡོད་ན། 我呼唤你的名字，我呼唤你的名字。བསྐལ་པ་སྟོང་ལ་སོང་ཡང་དུས་རྒྱུན་མཐའ་ལ་སླེབས་ཀྱང་རི་དང་ཆུ་བོ་བརྒལ་ནས་ཁྱོད་འཚོལ་ལ་ཡོང་། 命中注定只为找到你。སུ་མིང་པུལ་མཉམ་དུ་ལ་ཡ་ཨ་ནི་འདི་ཁང་པ་དེ་འདི་མཉམ་དུ་འདི་ནང་ལོགས་ལ་ཚང་མ་མགྲོན་ཁང་རེད་ཤག་འདི་བ་ལ་ཐབ་ཚང་ཁབ་ཚང་འདུག་ཨ་ནི་གསང་སྤྱོད་ཁྲུས་ཁང་དང་ཚང་མ་ཁབ་ཚང་འདུག་འདི་ནང་ལོགས་ལ་མི་10་15་བར་ལ་ལྷོད་ལྷོད་བྱས་ཉལ་ཐུབ་ས་རེད། ཨ་ནི་ཐབ་ཚང་ཁོ་རང་ཁབ་ཚང་འདུག་ས་ཆ་དཔེ་མ་སྲིད་སྐྱིད་པོ་འདུག་སོ་སོའི་ནང་མི་དང་ཨ་ནི་སོ་སོའི་གྲོགས་པོ་གྲོགས་མོ་དང་མཉམ་དུ་ཡ་འདི་ཕེབས་ཐུབ་ན་དཔེ་མ་སྲིད་ཡག་པོ་འདུག་ཉི་མ་གཉིས་གསུམ་གཅིག་གང་རུང་ཆེད་དུ་པར་ཕེག་ཊི་རེད་ཤག་དཔེ་མ་སྲིད་ཡག་པོ་འདུག་ས་ཆ་རྒྱལ་ས་ནས་ཐག་རིང་པོ་དཔེ་སེམས་པ་ལ་ཞི་བདེ་ཞིག་འདུག It's a wonderful place to stay with your friends and family. Poughkeepsie. གནས་ཆུང་མོ་ན་སི་ཊི་རི། ང་ཁྱེད་ལ་མཐོང་། ཁྱེད་ཕྱོགས་ལ་མཆོང་། བསམ་བློ་ནང་འཁོར། ཁྱེད་ཡང་ཡང་མཐོང་། ངའི་སེམས་འདི་སྨྱོ། ཁྱེད་མེད་དུས་སྐྱོ།